ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱིས་མ་འོངས་པའི་ལོ་8འི་ནང་དུ་འཛམ་གླིང་གི་སྐད་ཡིག་མང་པོ་ཞིག་རྩ་བརླག་འགྲོ་སྲིད་པའི་སྙན་ཐོ་བཏོན་ཡོད་པ་དེའི་ཁོངས་སུ་བོད་ཡིག་ཚུད་ཡོད་མེད་དང་། དེང་སྐབས་བོད་ཕྱི་ནང་གཉིས་སུ་བོད་ཡིག་བཀོལ་སྤྱོད་ཀྱི་ཁོར་ཡུག་ཅི་ཙམ་ཡོད་མེད་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་གཉིས་པ་དེ་བཀའ་མོལ་གནང་མཁན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་ཕེབས་ཡོད། པད་མ་རྒྱལ་ལགས། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཅིག་ད་ལོ་8ནང་འཛམ་གླིང་གི་སྐད་ཡིག་མང་པོ་ཅིག་རྩ་བརླག་འགྲོ་སྲིད་ཀྱི་རེད་ཟེར་གྱི་སྙན་ཐོ་ཅིག་བཏོན་ཡོད་པ་འདིའི་ནང་ཅིག་བོད་ཡིག་ཚུད་ཡོད་མེད་དང་། དེ་ནི་རྣམ་པ་ཚོ་ད་ཉམས་ཞིབ་ཁང་གི་གལ་ཆེན་དོན་ཆེན་ལ་བརྩིས་ནས་ཅིག་སྙན་ཐོ་འདི་ཆ་ཚང་དབྱིན་ཇི་ནས་བོད་ཡིག་བསྒྱུར་དགོས་དེ་གནད་འགག་ག་རེ་ག་རེ་མཐོང་སོང་། རེད་རེད་རེད། ད་སྤྱིར་བཏང་གི་སྙན་ཐོ་གི་ནང་ལོགས་ནས་ཡིན་གྱི་ན་འདི་གི་ཡོད་གི་མོ། ད་སྙན་ཐོ་གི་ནང་ལོགས་དེ་ནས་ཨ་ནི་འདི་གི་ཚིག་ནོར་གོ། ད་ད་གི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་དེ་ཉམས་ཆག་འགྱོ་གོ་ནོ་གི། ད་ཉམས་ཆག་འགྱོ་གོ་ནོ་དེ་སྲུང་སྐྱོབ་བྱས་ནོ་གི་རྒྱལ་ཁབ་ཁ་ཤས་མིང་འདོན་བྱས་ཡོད་གི་མོ། མིང་འདོན་བྱས་ནོ་དེའི་ནང་ལོགས་ན་རྒྱ་ནག་ཟེར་ནོ་དེ་ཡོད་གི། ད་རྒྱ་ནག་ཟེར་ནོ་དེ་ཆི་ཟིག་ཡོད་གི་ཟེར་ན། འདི་འདུག་ཟེར་གོ་གི། ཨ་ནི་ད་དཔེར་ན་རྒྱ་ནག་ལྟ་བུ་ཟིག་ཡིན་གྱི་ན། ཨ་ནི་ད་གཞུང་ལམ་དང་སྲང་ལམ་གཡས་གཡོན་དེ་བ་ནས་ད་ཅིག་ལམ་རྟགས་ཡོད་གི་རེད། གཟོད་ལམ་རྟགས་གི་སྒོ་བྱང་གི་ལ་ཁ་ཡིན་གྱི་ན་རྒྱ་ཡིག་དང་བོད་ཡིག་གཉིས་ཀ་བྲིས་ཡོད་གི། ད་སྐད་ཆ་དེ་མོ་ཟིག་ཡོད་གི། ད་སྤྱིར་བཏང་གི་ད་ལྟ་གི་དེ་ལྟ་བུ་ད་ལྟ་གི་དེ་ལམ་རྟགས་ལ་ཁ་བོད་ཡིག་དང་རྒྱ་ཡིག་བྲིས་ནོ་དེ་གི་ཅིག་བོད་གི་མི་རིགས་གི་ད་ལྟ་གི་གྲངས་ཉུང་མི་རིགས་གི་སྐད་ཡིག་དེ་སྲུང་སྐྱོབ་ནི་ཟིག་ད་མཚོན་གི་མ་རེད་དེ། ཡིན་ན་ཡང་ད་དེའི་གནས་ཚུལ་དེ་ག་རེ་མཚོན་གི་འདུག་ལབ་ན། ད་ད་ལྟ་གི་བོད་སྐད་ཡིག་ལྟ་བུ་ཟིག་ཡིན་གྱི་ན་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཅིག་ཡིན་པ་དང་། གྲངས་ཉུང་མི་རིགས་ཀྱི་སྐད་ཡིག་དེ་རྒྱ་ཡིག་དང་རྒྱ་སྐད་ཀྱི་བཙན་འཛུལ་གྱི་འོག་ན་ཡོད་ནོ་གི་གནས་བབ་ཅིག་མཚོན་གི་འདུག་བསམ་གི་འདུག་དེ་དེ་ཟིག་གལ་ཆེན་པོ་རེད་བསམ་གི་འདུག་ར། དེ་ཞིག་རེད། དེ་ནས་ད་གཞན་ད་ང་ཚོ་གི་ད་ལྟ་གི་སྙན་ཐོ་དེ་བོད་བསྒྱུར་ཡེད་དགོས་ནོ་གི་ད་དམིགས་ཡུལ་ཟེར་ན་ཆོག་གི། ད་དགོས་པ་རྒྱུ་མཚན་གཙོ་བོ་དེ་ད་ད་ལྟ་གི་སྙན་ཐོ་འདིའི་ནང་ནས་ཡིན་གྱི་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་གི་ཁྲིམས་ཡིག་ཁག་རེད། དེ་ནས་ད་ལྟ་གི་འདི་ཡུ་རོབ་མཐུན་ཚོགས་རེད། དེ་ནས་ད་རྒྱལ་སྤྱིའི་སྒང་ནས་ཡིན་གྱི་ན་གྲངས་ཉུང་མི་རིགས་ཀྱི་སྐད་ཡིག་སློབ་གསོ་དང་འབྲེལ་བ་གི་ཁྲིམས་དང་སྒྲིག་གཞི། དེ་ནས་ད་ལྟ་གི་དེའི་རྩ་འཛིན་ཡིག་ཆ་མང་པོ་ཟིག་གཞིར་བཟུང་ནས། ད་ཆི་ཟེར་གོ་ནི། ད་ད་ལྟ་སྐད་ཡིག་གི་ཆ་ནས་གྲངས་ཉུང་མི་རིགས་ཆགས་གོ་ནོ་གི་མི་རིགས་ཁག་གི་སོ་སོ་གི་སྐད་ཡིག་དེ་སྲུང་སྐྱོབ་བྱེད་རྒྱུ་དང་། དེ་ནས་ད་སྲུང་སྐྱོབ་ཀྱི་ཐོབ་ཐང་དེ་ཤེས་རྟོགས་ཡོང་ཡ། དེ་ནས་ད་ད་ལྟ་གི་སྲུང་སྐྱོབ་ཀྱི་ཐོབ་ཐང་དེ་སོ་སོ་གི་ལག་ལེན་བསྟར་ཕྱོགས། དེ་ནས་སྲིད་གཞུང་ཁག་ལྟ་བུ་ཟིག་ཡིན་གྱི་ན་ཡང་ཅིག་ད་ག་རེ་ཟེར་གོ། གྲངས་ཉུང་མི་རིགས་ཀྱི་སྐད་ཡིག་དེ་ལ་སྲུང་སྐྱོབ་དང་། དེ་ནས་དེ་ལ་བརྩི་བཀུར། དེ་ནས་ད་ལྟ་གི་ཁོ་ཚོ་འགན་བཞེས་སྟངས། དེ་ནས་དེའི་ད་ཆི་ཟེར་གོ་ནི་ཕན་ཡོན། འོ་ད་འདི་ཚང་མ་ནང་ན་ལམ་སྟོན་གསལ་བོ་ཟིག་བྱས་ཡོད་གི། ད་བཙལ་གཞི་དེ་དུས་སྒང་ལ་ཁ་སང་དེ་རིང་ནས་ཀྱི་ན་དཔེར་ན་ད་ཕྱི་ཕྱོགས་ན་ཕྱིའི་རྒྱལ་ཁབ་ན་བསྡད་ནོ་གི་ཁ་འཐོར་བསྡད་ནོ་གི་བོད་མི་ཚོ་ཡིན་ན་ར་ཆོག་གི། ད་ནང་ལོགས་ན་ཡོད་ནོ་གི་བོད་མི་ཚོ་ཡིན་ན་ར་རེད། ད་ཕྱི་ནང་གི་རིག་གནས་ཆེ་ཁག་གི་བཙན་འཛུལ་གི་འོག་ན་བསྡད་པ་དེའི་སྒང་ལ། ད་ད་ལྟ་གི་སྙན་ཐོ་འདིའི་ནང་ལོགས་ན་ལམ་སྟོན་བྱས་ཡོད་པ། ལམ་སྟོན་དེ་ཚོ་ཨ་ནི་དེ་གལ་ཆེན་པོ་སྣང་གི་འདུག་བསམ་གི་འདུག་ད་དེ་ནས་ཅིག་ད་བོད་ཕྱི་ལོགས་ཡིན་ན་གནས་ཚུལ་དཔེ་དེ་ལོགས་ཀ་རེད་བསམ་གི་འདུག་ཡིན་ན་ད་བོད་ནང་ལོགས་ཆ་བཞག་པ་ཡིན་ན་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔེ་དེ་ད་སྐད་ཡིག་མི་རིགས་སོ་སོ་གི་སྐད་ཡིག་དཔེ་དེ་ཐོབ་ཐང་འདི་འདྲ་འདི་འདྲ་ཡོད་ཟེར་བཅའ་ཁྲིམས་དེ་འདྲ་རྒྱ་ནག་གི་མིང་རྟགས་བཀོད་ཡོད་རེད་བསམ་གི་འདུག་ད་ག་ནང་བཞིན་གྱི་ཅིག་རྒྱ་ནག་རང་གི་རྩ་ཁྲིམས་ནང་ཡིན་ན་ཅིག་གྲངས་ཉུང་མི་རིགས་ཀྱི་དཔེ་དེ་སྐད་ཡིག་དེ་ཚོ་དཔེ་དེ་ཐོབ་ཐང་དགོས་ཡོད། ཐོབ་ཐང་ཡོད་ཟེར་དེ་འདྲ་བཀོད་ཡོད་རེད་བསམ་གི་འདུག་ཡིན་ན་ད་བོད་ནང་ལོགས་ད་བོད་པ་མང་ཆེ་ཡོད་ས་དེ་ན་དཔེ་དེ་བོད་ཡིག་བཀོལ་སྤྱོད་ཀྱི་ཐོག་ན་དཔེ་དེ་ད་རྩ་ཁྲིམས་དང་མཉམ་འབྲེལ་རྒྱལ་ཚོགས་དང་རྒྱ་ནག་གི་རྩ་ཁྲིམས་ནང་འཁོད་པ་དེ་ལག་ལེན་བསྟར་ཐུབ་ཀྱི་མི་འདུག་ལག་ལེན་བསྟར་ཐུབ་ཀྱི་མེད་པའི་འགག་རྩ་དེ་ཁྱེད་རང་གིས་བལྟས་ན་ག་པར་ཐུག་གི་འདུག་བསམ་གྱི་འདུག་རེད་རེད། ད་སྤྱིར་བཏང་གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་ལྟ་གི་རྩ་ཁྲིམས་ཡིན་ན་ཆོག་གི། བོད་སྐད་ཡིག་འདི་ནི་གི་དེ་ནི་འདི་ག་རེད། བོད་སྐད་ཡིག་བྱ་བ་གི་སྲོལ་ཡིག་གི་ཁག་གི་ནང་ཡིན་ན་ཆོག་གི། ད་འདི་ཆོ་གི་ནང་ལོགས་ན་ཡིན་གྱི་ན་དཔེར་ན་གྲངས་ཉུང་མི་རིགས་ཁག་ཡིན་གྱི་ན་སོ་སོ་གི་རིག་གནས། སོ་སོ་གི་སྐད་ཡིག་རིག་གཞུང་དེ་ཨ་ནི་ག་རེ་ཟེར་དགོས་རེད། སྲུང་སྐྱོབ་དང་ཨ་ནི་དར་སྤེལ་གཏོང་རྒྱུ་གི་ད་ག་རེ་ཟེར་དགོས་ནི་རེད་གོ། དར་སྤེལ་གཏོང་རྒྱུ་གི་འདི་ད་ག་རེ་ཟེར་དགོས། ཐོབ་ཐང་ཡོད་རེད། ཐོབ་ཐང་དེ་ཨ་ནི་སོ་སོ་གི་ལག་བསྟར་བྱེད་རྒྱུ་དེ་ལ་སྲིད་གཞུང་གི་ངོས་ནས་ཡིན་གྱི་ན་དེ་ལ་བརྩི་བཀུར་བྱེད་དགོས་ཡ་དང་། དེ་ནས་དེ་ལ་ཁག་ཐེག་བྱེད་དགོས་ཡ་དེ་ད་ལྟ་གི་རྒྱ་ནག་གི་ཁྲིམས་གི་ནང་ན་གསལ་བོ་ཡོད་རེད། དེ་ཞིག་རེད། དེ་ནས་ད་དཔེར་ན་མཉམ་འབྲེལ་རྒྱལ་ཚོགས་ལྟ་བུ་ཟིག་ཡིན་ན་ཡང་ད་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་གཙོ་བོ་རེད། དེ་ངས་ད་ལྟ་གི་ཁོ་ཚོ་གི་དཔེར་ན་ད་ལྟ་གི་འདི་སྤྱི་དམངས་དང་ཆབ་སྲིད་ཐོབ་ཐང་ཐད་ཀྱི་རྒྱལ་སྤྱི་གི་ཁྲིམས་ཡིག་ཁག་གི་ཡིན་གྱི་ན་དོན་ཚན་27གྱི་ནང་ལོགས་ན་ག་རེ་ཡོད་གི་ཟེར་ན། ད་ཅིག་གྲངས་ཉུང་མི་རིགས་ཁག་ཡིན་གྱི་ན་སོ་སོ་གི་རིག་གཞུང་གི་ཐོབ་ཐང་དེ་གནས་ཡོད་པ་དེ་གསལ་བོ་ཟིག་ཡོད་རེད། དེ་ག་ནང་བཞིན་སྤྱི་ཚོགས་དང་རིག་གཞུང་གི་ཡང་ཁོ་ད་ལྟ་གི་རྒྱལ་སྤྱིའི་ཁྲིམས་གི་དོན་ཚན་13གྱི་ནང་གྱི་ན་ཡང་ད་ལྟ་གི་སློབ་གསོ་གི་ཐོབ་ཐང་དེ་སྐོར་གསལ་བོ་བཀོད་ཡོད་རེད། ད་དེ་ལས་ལྷག་པར་དུ་ག་རེ་བྱས་ཡོད་རེད་ན། འདི་བྱིས་པ་གི་ཐོབ་ཐང་གི་ཨ་ནི་ཁྲིམས་ཡིག་གི་ནང་ན་ཡང་ད་ལྟ་གི་ག་རེ་བྱས་ཡོད་རེད་ན། ད་བྱིས་པ་གི་རིག་གཞུང་གི་ངོ་བོ་དང་སྐད་ཡིག་དེ་ནས་རིན་ཐང་དེ་སློབ་གསོ་གི་ཨ་ནི་གལ་ཆེན་རང་བཞིན་དེ་ལ་ངོས་འཛིན་བྱས་ཡོད་རེད། དེ་ཞིག་རེད། དེ་ནས་ད་དཔེར་ན་རྒྱ་ནག་ཁོ་རང་ཚོ་ལྟ་བུ་ཟིག་ཡིན་ན། རྒྱ་ནག་སྲིད་གཞུང་ལྟ་བུ་ཟིག་ཡིན་ན། ད་དཔེར་ན་ཁོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཅིག་ཟེར་དགོས་ནི་རེད། ཆིངས་གནས་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་ད་ལྟ་གི་རྒྱལ་སྤྱི་གི་ཨ་ནི་ཁྲིམས་ཡིག་འདི་ལ་བརྩི་བཀུར་བྱེད་དགོས་ཡ་དང་ལག་ལེན་བསྟར་དགོས་ཡ་དེ་ཁོ་རང་ཚོ་གི་འགན་གཙོ་བོ་ཅིག་ཆགས་ཡོད་རེད་བསམ་གི་འདུག། ད་ཡིན་ན་ལག་ལེན་དེ་ཚོ་བསྟར་ཐུབ་ཀྱི་མི་འདུག་བ། ད་བོད་ནང་ལོགས་ཆ་བཞག་པ་ཡིན་ན་ཅིག་སྐད་གཉིས་ཀྱི་དཔེ་དེ་སྲིད་ཇུས་དེ་ལག་ལེན་བསྟར་དགོས་ཀྱི་ཡོད། སྐད་གཉིས་དེ་དཔེ་དེ་སློབ་ཁྲིད་བྱེད་དགོས་ཀྱི་འདུག་ཟེར་དེ་འདྲ་མང་པོ་ཅིག་ཡོང་གི་ཡོད་རེད། ཡིན་ན་ད་རྒྱ་ནག་གི་དེང་སང་བོད་ནང་ལོགས་བལྟས་པ་ཡིན་ན། ཅིག་སྐད་ཡིག་ཚང་མ་རྒྱ་ཡིག་ག་བསྒྱུར་གི་འདུག་བ། རྒྱ་ཡིག་ག་བསྒྱུར་དུས་དེ་སྐད་གཉིས་ཀྱི་དཔེ་དེ་ཐོབ་ཐང་ར་དེ་དཔེ་དེ་རྩ་བ་ནས་དཔེ་དེ་ད་ལག་ལེན་བསྟར་གི་མི་འདུག་བ། ལག་ལེན་བསྟར་གི་མེད་པ་དེ་ཅིག་སོ་སོའི་ཁྲིམས་འདྲ་དེ་ཉིད་རྒྱབ་འགལ་ཅིག་མ་རེད་བས། ད་དཔེ་དེ་སྐད་གཉིས་སློབ་གསོ་གི་སྲིད་ཇུས་འདི་ལག་ལེན་བསྟར་ཐུབ་གི་མེད་པའི་འགག་རྩ་དེ་ད་རྒྱ་ནག་དབུས་གཞུང་བ་ཐུག་གི་ཡོད་རེད། ས་གནས་སོ་སོ་ཐུག་གི་ཡོད་རེད། ཁྱེད་རང་གིས་ཉམས་ཞིབ་བྱེད་ཡོང་དུས་དེ་འགག་རྩ་དེ་ག་བ་ཐུག་གི་འདུག་བསམ་གི་འདུག། འགག་རྩ་དེ་ད་ལྟ་གི་སྤྱིར་བཏང་གི་ད་ལྟ་གི་ཆོས་བཤད་པ་ནང་བཞིན་རེད། ད་སྤྱིར་བཏང་གི་ད་ལྟ་གི་ཁྲིམས་ཐོག་ན་ཡོད་ནོ། རྒྱ་ནག་གི་ཁྲིམས་དང་ཡིག་ཐོག་ན་ཡོད་ནོ་གི་ཁྲིམས་གཞི་མང་པོ་ཟིག་ཡིག་ཐོག་ན་ཡོད་ནོ་མ་གཏོགས་ལག་ལེན་དང་ད་ལྟ་གི་ཡིག་ཐོག་ན་ཡོད་ནོ་ཁྲིམས་གཉིས་ཀ་རྦད་དེ་ཁོ་རང་འགལ་ཟླ་ཆགས་གི་ཡོད་རེད་ར། ད་འགལ་ཟླ་ཆགས་གོ་ནོ་གི་རྒྱུ་རྐྱེན་དེ་ལ་ག་རེ་ཡིན་ལབ་ན། ད་ད་ལྟ་གི་འགལ་ཟླ་ཆགས་གོ་ནོ་གི་རྒྱུ་རྐྱེན་དེ་ག་རེ་མཚོན་གི་ཡོད་རེད་ལབ་ན། ད་དྲང་མོ་བཤད་སོང་ན་རྒྱ་ནག་གི་ད་ལྟ་གི་ཁྲིམས་ཐོག་ན་བཟོས་ཡོད་གཏོང་ནོ་མ་གཏོགས་ལག་ལེན་ཡོད་མ་རེད། ད་ལག་ལེན་མེད་དུས་སྒང་ལ་ཨ་ནི་རྒྱ་ནག་གཞུང་གི་སྲིད་ཇུས་དེ་དག་ག་འདྲ་ཅིག་རེད་ལབ་ན། ད་ཅིག་ཆི་ཟེར་དགོས་ན་དམར་ཤོག་རིང་ལུགས་ཁོ་རང་ཚོ་གི་ཅིག་སྲོག་ཤིང་གི་རིན་ཐང་ལྟ་བ་ཟེར་རྒྱུ་དང་། དེ་ནས་ཅིག་ཆབ་སྲིད་ཀྱི་སློབ་གསོ་དེ་ཚོ་ཁུ་རེ་ཨ་ནི་ད་ཅིག་ད་ད་ན་གྲངས་ཉུང་མི་རིགས་ཁོ་ཚོ་གི་དྲག་གནོན་གི་འོག་ན་ཡོད་ནོ་གྲངས་ཉུང་མི་རིགས་དེ་ཚོ་གི་ཀླད་པ་བཀྲུ་ཡ། དེ་ནས་ད་ལྟ་གི་ཅིག་གྲངས་ཉུང་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་དེ་ཚོ་རྒྱ་ནག་ག་ཧ་ར་རྒྱ་བསྒྱུར་བྱེད་ཡ་གི་ཨ་ནི་ད་ལྟ་གི་ཚེ་གོ་ད་ལག་ཆ་ཟེར་ན་ཆོག་གི། དེ་ཐབས་ལམ་གཙོ་བོ་ཞིག་རེད་བསམ་གི་འདུག། དེ་ཡིན་དུས་སྒང་ལ་ད་ལྟ་ས་གནས་སྲིད་གཞུང་ཟེར་ཅིག་ས་གནས་སྲིད་གཞུང་ཟེར་དམིགས་བསལ་ཅང་ཡོད་མ་རེད། ད་ས་གནས་སྲིད་གཞུང་ལ་ལག་བསྟར་བྱེད་ནོ་ཚང་མ་ཡི་གེ་ཀྲུང་དབྱང་ནས་མ་ར་བཀའ་ཁྱབ་བཏང་ཡོང་དུས་སྒང་ལ་ས་གནས་སྲིད་གཞུང་གི་ད་ཆོག་གི་གོང་རིམ་གི་ཨ་ནི་བཀའ་ཁྱབ་དེ་གང་ཡིན་པ་དེ་ལག་ལེན་བསྟར་རྒྱུ་མ་གཏོགས། དེའི་ནང་ལོགས་ནས་ཅིག་གྲངས་ཉུང་མི་རིགས་ཀྱི་དངོས་གནས་ཀྱི་དངོས་ཡོད་ཀྱི་གནས་བབ་དེ་ལ་འགན་འཁུར་ནས་ཅིག་སྐད་ཡིག་ཡིན་ན་ཆོག་གི། ད་ནི་ཁོར་ཡུག་ཡིན་ན་ཆོག་གི། འདི་ལ་ཅིག་སྲུང་སྐྱོབ་བྱེད་ཡ་དང་གོ་སྐབས་སྤྲད་ཡ་དེ་ཧ་ཅང་ཁག་པོ་ཆགས་ཀྱི་རེད་བསམ་གི་འདུག། ད་ཅིག་སྒེར་པ་ཉམས་ཞིབ་པ་མང་པོ་ཅིག་གིས་དེང་སང་བོད་ནང་ལོགས་བོད་ཀྱི་སྐད་ཡིག་འདི་ལ་ཅིག་བཀོལ་སྤྱོད་སྣ་ཁ་གཅིག་མ་གཏོགས་མི་འདུག། སྣ་ཁ་གཅིག་ཡོད་པ་དེ་ནི་ཅིག་ད་ཁ་འདོན་བྱེད་ཡ་གི་ཁ་འདོན་བྱེད་ཡ་ར་ཅིག་ད་དཔེ་ཆ་ཀློག་ཡ་གི་དེ་མ་གཏོགས་མི་འདུག། ད་ཅིག་ལས་ཀ་གི་ངོས་ནས་ཡིན་ན་བོད་ཡིག་བོད་སྐད་ཡིན་ན་དེ་མདུན་ལམ་གི་མི་འདུག། དེ་འདྲ་མང་པོ་ཅིག་སྙན་ཐོ་ར་དེ་འདྲ་འདོན་ཡོང་གི་འདུག། སོ་སོ་སྒེར་གྱི་ཅིག་རྩོམ་འདྲ་དེ་འདྲ་བྲིས་ཡོང་གི་འདུག། ད་ཅིག་རྣམ་པ་ཚོ་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཞིབ་འཇུག་བྱས་ཡོང་དུས་བོད་ནང་ལོགས་བོད་ཡིག་བོད་སྐད་བཀོལ་སྤྱོད་ཀྱི་ཁོར་ཡུག་དེ་རྒྱ་ཆེ་ཆུང་ག་ཚོད་ཙམ་འདུག། བོད་ཡིག་ག་ཅིག་བཀོལ་སྤྱོད་ཀྱི་གོ་སྐབས་ར་མ་སོང་ན་ག་ཚོད་མཐོང་གི་འདུག། སྤྱིར་བཏང་གི་ཁ་སང་དེ་རིང་གི་གནས་བབ་ལྟ་བུ་ཟིག་ཡིན་ན། ད་བོད་སྐད་ཡིག་གི་སློབ་གསོ་གི་བཀོལ་སྤྱོད་ཀྱི་ཁོར་ཡུག་ཟིག་དེ་སྒང་ལ་ཧ་ཅང་ཆུང་ཆུང་རེད་བསམ་གི་འདུག། ད་དཔེར་ན་ད་ལྟ་བོད་ཁུལ་གྱི་སློབ་གྲྭ་ཁག་གི་ནང་གི་ཅིག་གཙོ་རྒྱུགས་ཀྱི་སློབ་གསོ་རེད། ཡང་ན་ཅིག་འཁྲིད་གཞི་ཁག་ཚང་མ་རྒྱ་ཡིག་རྒྱ་སྐད་གཙོ་བོ་ཡིན་པ་དང་། དེའི་ཤུགས་རྐྱེན་གྱི་འོག་ནས་ད་བོད་སྐད་ཡིག་གི་བཀོལ་སྤྱོད་ཀྱི་ཁོར་ཡུག་དང་ཡིན་ན་ཆོག་གི། དེ་ནས་ལས་རིགས་ཀྱི་ཁྱབ་ཁོངས་ཡིན་ན་ཆོག་གི། དེ་ཧ་ཅང་ཆུང་ཆུང་རེད་བསམ་གི་འདུག། དེ་ཞིག་རེད། དེ་ནས་ད་དེ་ཡིན་དུས་སྒང་ལ་ཨ་ནི་ད་ལྟ་ན་གི་དཔེར་ན་སློབ་མ་ཞིག་ཡིན་གྱི་ན། སློབ་མ་གཅིག་གི་ཅིག་ད་དཔེར་ན་རྩིས་དངོས་རྫས་གསུམ་རེད། དེ་ནས་ལོ་རྒྱུས་རེད། ཚན་རིག་རེད། དེའི་སྦྱོང་གཞི་ཚང་མ་རྒྱ་ཡིག་སྒང་ནས་སྦྱོང་དགོས་གི་ཡོད། རྒྱ་ཡིག་སྒང་ནས་མ་སྦྱངས་དུས་སྒང་ལ་ཨ་ནི་ཁོ་ཡ་ར་མཐོ་རིམ་གི་སློབ་གསོ་མྱོང་རྒྱུ་གི་གོ་སྐབས་དེ་ཡོད་མ་རེད་ད། དེ་ཞིག་རེད། དེ་ནས་གཞན་དག་ཞིག་ད་ལྟ་འདི་གི་གཞན་དག་ཞིག་ག་རེ་རེད་ཟེར་ན། ད་དཔེར་ན་ཅིག་བོད་སྐད་རིགས་སྡེ་ཁག་ནས་ཨ་ནི་མཐར་ཕྱིན་ནོ་གི་སློབ་མ་ལྟ་བུ་ཟིག་ཡིན་གྱི་ན་ར། སློབ་མ་ཞིག་ཡིན་གྱི་ན་ར། ད་ཁོ་སྐད་ཡིག་སྡེ་ཁག་ནས་སློབ་མཐར་ཕྱིན་ནས་མ་ར་ཡོང་དུས་སྒང་ལ་ཁོ་གཞི་རིམ་གི་ཅིག་དགེ་རྒན་ཟིག་གི་ད་ཅིག་ལས་གནས་ཟིག་མ་གཏོགས་ཐོབ་གི་ཡོད་མ་རེད། ད་ དེ་ཞིག་རེད། དེ་ནས་ད་ཅིག་དཔེར་ན་ཅིག་སྤྱི་ཚོགས་ཀྱི་ནང་ནས་དཔེར་ན་ཅིག་ད་ཁྲོམ་ར་འདི་ག་རེ་འདི་དཔལ་འབྱོར་ཁྲོམ་ར་རེད། ཡང་ན་ཅིག་ག་རེ་ཟེར་དགོས་རེད། ད་སྤྱི་ཚོགས་ཀྱི་ལས་རིགས་ཁག་རེད། དེ་ནས་ད་དེང་རབས་ཀྱི་ཅིག་ཚན་རྩལ་དང་འབྲེལ་བ་གི་ཨ་ནི་ལས་རིགས་དེ་ཚོ་ནང་ཡར་ཚུད་ཐུབ་ཀྱི་ཡོད་མ་རེད། ད་ཚུད་ཐུབ་ཀྱི་མེད་ནོ་གི་རྒྱུ་རྐྱེན་ག་རེ་རེད་ཟེར་ན། བོད་ཡིག་བོད་སྐད་ཡིག་གི་དེ་ལ་ཁོ་ད་ལྟ་གི་ཁོར་ཡུག་དེ་ཁོ་ཚོ་འཛུགས་སྐྲུན་བྱས་ཡོད་མ་རེད། དེ་འཛུགས་སྐྲུན་བྱས་མེད་དུས་གི་ན་ད་ལྟ་གི་ངས་བཤད་གོ་ནོ་ད་ཁི་ཚོ་ཟེར་གོ་ནོ་ད་དེང་རབས་ཀྱི་ཅིག་ག་ཟེར་གོ་ནོ་གཏོར་རྒྱུག་གི་ཨ་ཚོ་ད་ལྟ་གི་ལས་ཀ་ད་རག་གི་ཡོད་མ་རེད། དེ་གཅིག་རེད། དེ་ནས་གཞན་དག་ཞིག་ག་རེ་ཟེར་ན། ད་དཔེར་ན་ད་ལྟ་གི་ཅིག་སྐད་ཡིག་གི་དགེ་རྒན་གི་ལས་ཀ་རག་ནོ་དེ་ཚོ་ལྟ་བུ་ཟིག་ཡིན་ན་ར། ད་བོད་ཡིག་གི་དགེ་རྒན་དང་རྒྱ་ཡིག་གི་དགེ་རྒན་གཉིས་ཀ་བསྡུར་བ་ཡིན་ན། ད་ཅིག་བོད་ཡིག་གི་དགེ་རྒན་དེ་ལ་སྤྱི་ཚོགས་ཀྱི་མཐོང་། དེ་ནས་དགེ་རྒན་ཁོ་རང་གི་ཅིག་ད་མཐུན་རྐྱེན་གི་ལ་ཁ་ནས་ཡིན་གྱི་ན་ར་ཡང་ག་རེ་ཟེར་དགོས་རེད། ད་ཅིག་དབྱེ་འབྱེད་གི་རྣམ་པ་དེ་མང་པོ་ཡོང་གི་ཡོད་རེད། ད་གནས་སྟངས་འདི་མོ་ཟིག་གི་འོག་ནས་ཡིན་གྱི་ན་ད་ཅིག་བོད་སྐད་ཡིག་གི་ཅིག་ད་ལྟ་གི་སློབ་གསོ་དེ་ཅིག་གཙོ་གཉེར་བྱེད་ཡ་དང་། དེ་ལ་ཅིག་ག་རེ་ཟེར་དགོས་རེད། ད་ཆེད་སྦྱོང་གི་ཅིག་ཁོར་ཡུག་དེ་ཧ་ཅང་ཆུང་ཆུང་རེད་བསམ་གི་འདུག། ད་དེ་ནས་ད་ལྟ་ཁྱེད་རང་གི་དགེ་རྒན་ལངས་ཡོང་དུས་ཅིག་ད་དོན་དངོས་སུ་ཅིག་བོད་ཡིག་བཀོལ་སྤྱོད་ཡོད་ན་མེད་ན། ཅིག་ད་སྐད་གཉིས་ཀྱི་དགེ་རྒན་དེ་ནི་རྒྱ་ནག་གཞུང་གི་རྟག་པར་ཅིག་ད་རྒྱ་ནག་གི་འགྲེམས་གི་ཡོད་ཡིག་ཆ་དཀར་པོ་ར་དེ་འདྲ་ན་སྐད་གཉིས་ཀྱི་དགེ་རྒན་འདྲ་དེ་འདྲ་དཔེ་དེ་ཆ་རྐྱེན་དཔེ་དེ་ཚང་གི་ཡོད་ཟེར་དེ་འདྲ་སྙན་ཐོ་ར་དེ་འདྲ་འདོན་གི་རེད། ཡིན་ན་ད་ཁྱེད་རང་ཚོ་ཞིབ་འཇུག་བྱེད་ཡོང་དུས་ཅིག་བོད་ཀྱི་ས་གནས་ཁག་ག་ཅིག་བོད་ཡིག་ཤེས་མཁན། བོད་ཡིག་དཔེ་དེ་ཚད་ལྡན་ཤེས་མཁན་དེ་འདྲ་གི་དགེ་རྒན་གྱི་མཐུན་རྐྱེན་དེ་ག་ཚོད་ཙམ་འཛོམས་གི་འདུག་བསམ་གི་འདུག། སྤྱིར་བཏང་གི་ད་ལྟ་ཁྱོས་བཤད་པ་ནང་བཞིན་རེད། གོང་རིམ་ནས་མར་ར་གཞི་རིམ་དགེ་རྒན་མང་པོ་ཁོ་ཚོ་ད་འདི་གཏོང་གི་ཡོད་གི། ད་ཡིན་ན་ར་ད་དགེ་རྒན་མར་ར་གཏོང་གི་ཡོད་པ་དེ་ཨ་ནི་མང་ཆེ་བ་ཟིག་ག་རེ་ཟེར་ན་ཁོ་ཚོ་འཚབ་ཁྲིད་དགེ་རྒན་གི་ངོས་ནས་གཏོང་གི་ཡོད་གི། འཚབ་ཁྲིད་དགེ་རྒན་གི་ངོས་ནས་གཏོང་གོ་ནོ་གི་དགེ་རྒན་དེ་ཚོ་དགེ་རྒན་གི་ད་ཆེད་ལས་མིན་པ་ཞིག། དེ་ནས་ད་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཡིན་ན་ཆོག་གི། རྒྱ་ནག་ཁོ་རང་ཚོ་གི་སྐད་ཡིག་ཡིན་ན་ཆོག་གི། སྐད་གཉིས་སློབ་གསོ་གི་ཁོ་ཡོན་ཏན་དེ་མེད་པ། དེའི་གནད་དོན་གྱི་སྒང་ནས་ཨ་ནི་དཀའ་རྙོག་མང་པོ་ཞིག་ཡོང་གོ་གི། ད་དཔེར་ན་2018་ཀྱི་ལོ་ལྟ་བུ་ཡིན་ན་ད་ལྟ་གི་མཚོ་ཤར་བོད་རིགས་རང་སྐྱོང་ཁུལ་ཡིན་གྱི་ན་དེ་ལ་སློབ་གྲྭ་ཆུང་འབྲིང་གི་དགེ་རྒན་359་ཡིན་བསམ་སོང་། དེ་འདྲ་ཅིག་ཁོ་ཚོ་གཞུང་ནས་མར་ལས་བགོ་བྱས་ཡོད་གི། ད་དེ་ལས་བགོ་བྱས་ནོ་དགེ་རྒན་359་དེའི་ནང་ལོགས་ནས་ད་དཔེར་ན་ཁོ་ཚོ་གི་བོད་སྐད་གི་ད་བོད་སྐད་ཡིག་གི་ཆུ་ཚད་དེ་ག་འདྲ་ཞིག་རེད་ན་གཞི་རིམ་གི་སློབ་མ་དང་གཅིག་པ་ཆགས་གི་འདུག་བ་རེད། ད་དེ་འདྲ་ཞིག་གི་དཀའ་ངལ་གི་འོག་ནས་ད་ད་ལྟ་གི་མཚོ་ཤར་ཁུལ་གི་སློབ་མ་དེ་ཚོ་ཡིན་གྱི་ན་ད་འབྲེལ་ཡོད་གི་སྡེ་ཁག་ལ་ཡར་སྙན་ཞུ་བཏང་། ད་དེ་ངས་ཨ་ནི་སྐད་གཉིས་སློབ་གསོ་གི་ཆེད་ལས་དགེ་རྒན་ཨ་ནི་ཡོན་ཏན་པ་མང་པོ་ཟིག་མར་གཏོང་དགོས་གི་ཡོད་པ་དེ་ཁོ་ཚོ་སྙན་ཞུ་བཏང་ཡོད་རེད། དེ་ཞིག་རེད། དེ་ནས་ད་ད་ལྟ་གི་དེ་ཞིག་རེད། དེ་ནས་ད་ད་ལྟ་གི་འུ་ཅག་བཤད་གོ་ནོ་ད་སྤྱིར་བཏང་གི་ད་ལྟ་གི་བོད་རིགས་ས་ཁུལ་མང་པོ་ཟིག་ཞིང་ཆེན་གཞན་དག་གི་བོད་རིགས་ས་ཁུལ་མང་པོ་ཟིག་དང་བསྡུར་བ་ཡིན་ན་མཚོ་སྔོན་ཕྱོགས་གི་ཅིག་བོད་རིགས་ས་ཁུལ་གི་སྐད་ཡིག་གི་ད་གནས་སྟངས་ཟེར་ན་ཆོག་གི། གནས་ཚུལ་ཟེར་ན་ཆོག་གི། ད་དེའི་རིགས་འཛོམས་པོ་ཡོད་གི། ད་ཡིན་ན་ཁ་སང་དེ་རིང་གི་གནད་དོན་འདིའི་སྒང་ནས་བལྟས་ན་གྱི་ན་ད་མཚོ་སྔོན་ཕྱོགས་ག་འདི་འདྲ་ཅིག་ཆགས་ཡོད་པ་ཡིན་ན་ད་བོད་རིགས་ས་ཁུལ་གཞན་དག་ཞིང་ཆེན་གཞན་གི་བོད་རིགས་འདུས་སྡོད་གི་ས་ཁུལ་གཞན་དག་གི་བོད་སྐད་ཡིག་གི་སློབ་གསོ་གི་གནས་སྟངས་དེ་ག་འདྲ་ཅིག་ཡིན་པ་དེ་ཧ་ཅང་བློ་འཚབ་བྱེད་དགོས་ཡ་ཅིག་གི་རྣམ་པ་ཅིག་མཐོང་གི་འདུག་བསམ་གི་འདུག། ད་དེ་ནས་ཉེ་ཆར་རང་ཅིག་བོད་ནས་ཡོང་མཁན་བོད་ནས་གནས་ཚུལ་འབྱོར་མཁན་འདྲ་དེ་འདྲ་མང་པོ་ཅིག་གིས་ཅིག་ག་རེ་ཟེར་གི་འདུག་ཟེར་ན། ད་བོད་པའི་དགོན་པ་ཁག་མང་པོ་ཅིག་གི་ནང་ང་ཅིག་ད་གྲྭ་བ་ཆུང་ཆུང་དེ་འདྲ་བས་ད་དགོན་པ་འགྲོ་མི་ཆོག་དེ་ཡིན་གཅིག་མིན་གཉིས་བས་ད་སློབ་གྲྭ་འགྲོ་དགོས་ཨེ། དེ་འདྲ་ད་དགོན་པ་བས་ད་ཆོས་ཞུགས་བྱེད་གི་འགྲོ་གི་ཡོད་པ་དེ་བས་ད་ཁ་བསྒྱུར་རེ་སློབ་གྲྭ་བཏང་གི་འདུག། སློབ་གྲྭ་བཏང་པ་ཡིན་ན་ཡི་གེ་ཅིག་ཕར་བལྟས་པ་ཙམ་གྱིས་སློབ་སྦྱོང་བ་སློབ་གྲྭ་ཁྲིད་ཀྱི་ཡོད་པ་དེ་ཡག་པོ་ཅིག་མཐོང་གི་ཡོད་རེད། མཐར་ཐུག་ན་དེ་ཕུགས་ཀྱི་དམིགས་ཡུལ་དེ་ཡག་པོ་ཅིག་མ་རེད་ཟེར་དེ་འདྲ་གནས་ཚུལ་མང་པོ་ཅིག་གོ་ཡོང་གི་འདུག། རྣམ་པ་ཚོས་ཞིབ་འཇུག་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་དེའི་རིགས་དེ་ཅིག་ངེས་གཏན་བྱེད་ཐུབ་ཀྱི་འདུག་གས། དེ་འདྲ་གལ་སྲིད་ཡོད་པ་ཡིན་ན་དེ་སྐྱོན་ག་རེ་འདུག། རེད་རེད། དེ་ད་ག་རེ་ཟེར་དགོས། 2018་ཀྱི་ལོ་ནས་བུ་ལས་ད་ལྟ་གི་ད་རང་ལོ་15་མ་ཟིན་པ་གི་གྲྭ་ཆུང་མང་པོ་ཟིག་དགོན་སྡེ་ཁག་ནས་མར་ར་ཕྱིར་འབུད་བཏང་སྟེ་ད་རྒྱ་ནག་གཞུང་གི་སློབ་གྲྭ་གི་ནང་འཇུག་གོ་ནོ་གི་གནས་ཚུལ་དེ་ད་བོད་ཁུལ་ཡོངས་ང་ཁྱབ་འདུག་གི་བསམ་གི། བོད་ཁུལ་ཡོངས་ང་ད་ལྟ་གི་ལག་བསྟར་བྱེད་གི་འདུག། དེ་ཡང་ཅིག་སྲིད་ཇུས་གསར་བ་ན་ར་དེ་འདྲ་ད་མ་རེད། ངོ་མ་ནས་ལག་བསྟར་བྱེད་གོ་ནོ་དེ་འདྲ་ཅིག་རེད་བསམ་གི་འདུག། དེ་ནས་ད་ད་ལྟ་གི་དེ་ཨ་ནི་ཅིག་ངོ་མ་དཔེར་ན་2012་ཟིག་ཡིན་བསམ་སོང་། དེ་འདྲ་ཅིག་ལ་ཨ་ནི་ད་ལྟ་གི་འདི་བོད་རང་སྐྱོང་ལྗོངས་གི་ ད་གཞུང་ཕྱོགས་གི་སྙན་སྒྲོན་ཟིག་གི་ནང་ནས་ཨ་ནི་ཁོ་ཚོ་ག་རེ་བཤད་ཡོད་རེད་ལབ་ན། ད་ལྟ་གི་ད་རྒྱ་ནག་བཤད་ན་འོས་འགན་སློབ་གསོ་ཟེར་གོ་ནོ་དེ་རེད། འོས་འགན་སློབ་གསོ་འདི་ལག་བསྟར་བྱས་ནོ་གི་གཞུག་ནས་ད་བོད་གི་དགོན་སྡེ་ཁག་གི་ནང་ལོགས་ནས་ཡིན་གྱི་ན་ཅིག་གྲྭ་བ་ཆུང་ཆུང་གི་གྲངས་འབོར་དེ་ཇེ་ཉུང་ང་སོང་ཡོད་པ། དེ་སྟོན་གི། ད་དེ་ག་རེ་སྟོན་གི་ཡོད་རེད་ལབ་ན། ཨ་ནི་དྲང་མོ་བཤད་སོང་ན་ད་ལྟ་གི་ཁོ་ཚོ་གི་བཤད་རྒྱུ་གི་སློབ་གསོ་གི་དམིགས་ཡུལ་ད་ཨ་ནི་གོང་ནས་བཤད་གོ་ནོ་གཅིག་པ་ཞིག་ཀྱང་རེད། ད་ཁོ་ཚོ་གི་སློབ་གསོ་གི་དམིགས་ཡུལ་གི་གཙོ་བོ་དེ་ག་རེ་ཟེར་ན། བོད་གི་རིག་གཞུང་དང་བོད་གི་ད་ལྟ་གི་ཅིག་སྐད་ཡིག་གི་སློབ་གསོ་དེ་ཚང་མ་རྒྱ་བསྒྱུར་བྱེད་རྒྱུ་གི་དམིགས་ཡུལ་དེ་གཙོ་བོ་ཡིན་དུས་སྒང་ལ། ད་ལྟ་ཨ་ནི་བཤད་གོ་ནོ་དེ་གི་འདི་གྲྭ་བ་ཆུང་ཆུང་དེ་ཚོ་ཡིན་གྱི་ན་ར་ཅིག་ད་ལྟ་གི་དགོན་སྡེ་ཁག་གི་ནང་ནས་མ་ར་ཧ་ལས་རྒྱ་ནག་གི་སློབ་གྲྭ་ནང་སོང་ན་ད་སློབ་གསོ་གཙོ་བོ་ག་རེ་སྤྲད་གི་ཡོད་རེད། ཨ་ནི་ད་ལྟ་ཨ་ནི་བཤད་གོ་ནོ་ཅིག་དམར་ཤོག་རིང་ལུགས་གི་ད་ཅིག་ཤུགས་ཟེར་གོ་ནོ་རེད་གོ། ཅིག་ཁུ་ཚུར་མ་ལོག་ན་སྲོག་ཤིང་གི་ལྟ་བ་ཟེར་གྱི་ན་དང་དེ་ནས་ད་ལྟ་གི་འདི་ག་རེ་ཟེར། ཆབ་སྲིད་གི་སློབ་གསོ་ཟེར་ནས་ཨ་ནི་ད་རྡོག་རྡོག་བཤད་སོང་ན་ཆབ་སྲིད་གི་ཀླད་པར་གྱུར་གོ་ནོ་དེ་འདྲ་གི་ཨ་ནི་སློབ་གསོ་སྤྲད་གི་ཡོད་རེད་བསམ་གི་འདུག། ད་དེ་ནས་བོད་ཀྱི་རིག་གནས་ཀྱི་རྩ་བ་ཚུགས་ས་དེ་ནི་དགོན་སྡེ་ཁག་དང་བོད་ཀྱི་རིག་གནས་ཀྱི་དཔེ་དེ་སྲོག་རྩ་དཔེ་དེ་འཛིན་མཁན་དེ་ནི་ད་རབ་བྱུང་པ་རེད་བསམ་གི་འདུག། གལ་སྲིད་ཅིག་བོད་ཀྱི་དགོན་སྡེ་ཁག་ཅིག་འདི་འདྲ་གྲྭ་རྒྱུན་ཆད་པ་དང་། དེ་ནས་ཅིག་ད་རྒྱ་ནག་གཞུང་གིས་དེང་སང་ཆོས་ལུགས་ཚང་མ་རྒྱ་ནག་ཅན་དུ་བསྒྱུར་དགོས་ཡོད་ཟེར་ཡ་འདི། ད་ཆོས་ལུགས་ཚང་མ་འདི་རྒྱ་ནག་གི་ལྟ་བ། རྒྱ་ནག་གི་སྲོལ་རྒྱུན་རིག་གཞུང་འདི་འདྲ་བསྒྱུར་སོང་ན། ད་མཐར་ཐུག་གི་དམིགས་ཡུལ་དེ་བོད་མི་རིགས་འདི་དཔེ་རྩ་མེད་བཏང་དགོས་ན། དང་པོ་འདི་སྲོག་རྩ་ར་མ་སོང་ན་སྐད་ཡིག་དེ་དཔེ་དེ་ད་རྩ་མེད་བཏང་དགོས། དེ་གི་དམིགས་ཡུལ་དེ་མ་རེད་པས་ད། རེད་རེད། ད་ལྟ་ཁྱེད་རང་བཤད་གོ་ནོ་དེ་རེད། སྤྱིར་བཏང་གི་བོད་གི་ད་ཅིག་བཅུ་ཕྲག་རིག་གནས་གི་འབྱུང་རྩ་ཟེར་ན་ཆོག་གི། ད་རྟེན་གཞི་གཙོ་བོ་དེ་དགོན་སྡེ་ཁག་ཆགས་ཡོད་པ་དེ་ད་ཡོངས་གྲགས་གི་རྣམ་པ་ཅིག་རེད། ད་དེ་ཡིན་དུས་སྒང་ལ་ད་སྔོན་མ་ཞིག་གི་སྔོན་ན་རིག་གནས་གསར་བརྗེ་གི་སྐབས་ཡིན་ན་ཆོག་གི། དེའི་རྗེས་ཡིན་ན་ཆོག་གི། ད་ཅིག་རྒྱ་ནག་དམར་ཤོག་གི་ཁོ་རང་ཚོ་གི་ནང་གི་ན་ཅིག་ད་ནང་བསྟན་ཆོས་ལུགས་ཡིན་ན་ཆོག་གི། དགོན་སྡེ་ཁག་ཡིན་ན་ཆོག་གི། འདི་དམིགས་ཡུལ་གཙོ་བོ་བཟུང་ད་དེ་ནས་ད་ཅིག་བོད་མི་གི་ཆོས་དང་རིག་གཞུང་རེད། དེ་ནས་ཅིག་སྐད་ཡིག་དང་ངོ་བོ་དང་བཅས་པ་ཨ་ནི་རྒྱ་ནག་གི་ངོ་བོ་བསྒྱུར་ཡ་གི་ད་ཁོ་ད་ལྟ་གི་ཚེ་གོ་ནི་ད་རྒྱ་བསྒྱུར་གི་སྲིད་ཇུས་དེ་ཨ་ནི་ཤུགས་ཆེ་རུ་གཏོང་བཞིན་ཡོད་རེད། དེ་ནས་ཕྱོགས་གཅིག་ནས་ད་དཔེར་ན་ཅིག་རྒྱ་ནག་གཞུང་ནས་ཡིན་ན་དཔེར་ན་ཅིག་བོད་མི་གི་ད་ཆོས་ལུགས་རིག་གཞུང་དེ་གལ་ཆེན་ཡིན་པ་དང་དེ་ལ་ཅིག་སྲུང་སྐྱོབ་བྱེད་དགོས་ནོ་གི་སྐད་ཆ་མང་པོ་བཤད་གི་རེད། ཡིན་ན་ཡང་ལག་ལེན་བསྟར་དུས་སྒང་ལ་ད་རིག་གཞུང་གི་ཁོར་ཡུག་དང་བཅས་པ་ཨ་ནི་ཁོ་ཚོ་རྒྱ་བསྒྱུར་དང་རྩ་མེད་བཟོ་གི་ཡོད་པ་དེ་ད་ཁ་སང་དེ་རིང་ང་ཚོ་མིག་མཐོང་ལག་ཟིན་གི་ཆགས་ཡོད་རེད། ཡང་ཕྱོགས་གཅིག་ནས་ཁོ་ཚོ་བཤད་རྒྱུ་ཅིག་ནང་ཆོས་དང་སློབ་གསོ་ཟེར་ཡ་དེ་ཡང་ཁ་ཁ་ཡིན་པ་དང་། དེ་ནས་ཅིག་དེ་ལ་ཅིག་མངོན་གསལ་དོད་པོ་གི་སྒང་ནས་ཡང་ཅིག་དམར་ཤོག་རིང་ལུགས་ཀྱི་སྲོག་ཤིང་གི་རིན་ཐང་ལྟ་བ་དང་ཆབ་སྲིད་ཀྱི་ཅིག་བོད་མི་གི་ཀླད་པ་བསྒྱུར་ཡ། དེ་ནས་ཕྱོགས་གཞན་ཞིག་ནས་ཡིན་ན་དཔེར་ན་ཅིག་ནང་བསྟན་ཆོས་ལུགས་ཡིན་ན་ཏང་དང་རྒྱལ་ཁབ་ལ་ཅིག་ཞབས་འདེགས་ཞུ་དགོས་ཡ་དང་། དེ་ནས་ཅིག་མེས་རྒྱལ་གཅིག་གྱུར་དང་མི་རིགས་མཐུན་སྒྲིལ་ཡིན་གྱི་ན་དེ་ལ་བྱས་རྗེས་འཇོག་དགོས་ཡ་གི། ཨ་ནི་འདི་མོ་གི་མིང་བྱང་གི་ལ་ཁ་ནས་ཡིན་གྱི་ན་ཡང་ཅིག་ད་ལྟ་གི་ནང་བསྟན་ཆོས་ལུགས་དེ་ག་རེ་ཟེར་ན་ད་དངོས་གནས་བཤད་སོང་ན་རིག་གཞུང་རྒྱ་བསྒྱུར་བྱེད་དགོས་ནོ་དེ་གི་ཆབ་སྲིད་ཀྱི་ལག་ཆ་གཙོ་བོ་ཅིག་ག་བེད་སྤྱོད་བཏང་གི་འདུག་བསམ་གི་འདུག། ད་ངའི་དྲི་བ་མཐའ་མ་དེ་ད་ཅིག་བོད་པའི་མི་འབོར་ཡིན་ན་རེད། ཅིག་བོད་པའི་རྦད་དེ་ཅིག་བསམ་བློ་གཏོང་ཕྱོགས་ཡིན་ན་རེད། དེ་ཚོ་ཅིག་བལྟས་པ་ན་ཅིག་བོད་པ་སོ་སོ་རང་གི་སྐད་ཡིག་འདི་སྲུང་སྐྱོབ་བྱེད་ཡ་གི་སྟོབས་ཤུགས་དེ་ག་ཚོད་ཙམ་ཡོད་རེད། ལོ་100་གི་ནང་བོད་ཀྱི་སྐད་ཡིག་ཉམས་སྲིད་གི་རེད་པས། ད་ད་ལྟ་གི་བཤད་གོ་ནོ་དེ་རེད། ད་སྤྱིར་བཏང་གི་ཁ་སང་དེ་རིང་རྒྱ་ནག་གི་ལག་བསྟར་བྱེད་གོ་ནོ་གི་ད་ལྟ་གི་བོད་གི་རིག་གཞུང་ཡིན་ན་ཆོག་གི། བོད་གི་སྐད་ཡིག་གི་ངོ་བོ་དང་བཅས་པ་རྒྱ་བསྒྱུར་བྱེད་གོ་ནོ་གི་སྲིད་ཇུས་འདི་ཨ་ནི་མུ་མཐུད་དུ་མར་ར་སོང་བ་ཡིན་ན། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱིས་བཤད་པ་ནང་བཞིན་གི་མ་འོངས་གི་ལོ་ངོ་100་གི་ནང་ཨ་ནི་ད་ལྟ་ང་ཚོ་འཛམ་གླིང་གི་སྐད་ཡིག་བརྒྱ་ཆ་97་དེ་ཨ་ནི་རྦད་དེ་ཁོ་རང་རྩ་མེད་ལ་འགྲོ་གི་རེད་ལབ་ཡ་གི་ཉེན་ཁ་དེ་འོག་དེ། ཏན་ཏན་ཨ་ནི་བོད་རིགས་ད་ལྟ་གི་བོད་སྐད་ཡིག་དེ་བྱུང་རྦད་དེ་ཁོ་རང་ཁོ་ཚོ་མ་ལོག་ན་བྱུང་རྦད་དེ་རྩ་མེད་ལ་མི་འགྲོ་ན་ར། ད་དེའི་ཤུགས་རྐྱེན་ངན་པ་ག་ལ་གང་འཚམ་དུ་ཐེབས་གི་རེད་བསམ་གི་འདུག། གང་འཚམ་འཚམ་དུ་ཐེབས་གི་རེད་བསམ་གི་འདུག། ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་རེད། པད་མ་རྒྱལ་ལགས། དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོར་གསུང་བར་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཉིན་ཨ་རིའི་ཕྱི་སྲིད་ལྷན་ཁང་གིས་བོད་ལ་འགྲོ་སྐྱོད་འདྲ་མཉམ་གྱི་ཁྲིམས་ཡིག་ལག་ལེན་བསྟར་པའི་སྙན་ཐོ་བཏོན་ཡོད་པ་དང་། ཨ་རིའི་བོད་པ་ཚོས་བོད་དོན་ཞུ་གཏུག་ལས་འགུལ་ཐེངས་11་པ་སྤེལ་བའི་གྲུབ་འབྲས་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན་པས། རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།